པའི་ཁོ་ན་ཚ་དེ་ནས་དྲག་པ་རེད་ཟེར་བ་བྱུང་བ་ཡིན་ན། ད་ལྟ་དྲག་བཞིན་པ་རེད་ཟེར་བ། ཁོ་སྔོན་མ་ལས་དྲག་རུ་ཞེ་དྲག་ཕྱིན་བཞག་ཟེར་བ་གོ་རྒྱུ་ཚོར་རྒྱུ་ཡོད་རེད་བ། མེད་ན། འོ་འདི་འདྲ་ཡིན་དུས་ད་སོ་སོ་ལ་ཡང་རེ་བ་གསར་པ་ཅིག་འོ་ང་ཡང་དངོས་གནས་སྨན་ཟས་དེ་འདྲ་བྱས་ནས་ཨེམ་ཆི་དེ་འདྲ་བསྟེན་གྱི་ཡིན་ན་ན་ཚ་དེ་དྲག་ཡག་གི་རེ་བ་འདུག་བསམ་པ་ནང་བཞིན་ཅིག་གིས། ད་དགེ་འདུན་དེ་གྱིས་དེ་རིམ་པས་ངས་ད་འདི་གོང་ལ་ཞུ་ཞུ་ནང་བཞིན་བྱས་བྱས་མི་ས་མཐོན་པོ་ལ་ཡང་གནས་བསྡད་པའི་དགེ་འདུན་ཡོང་གི་ཡོད་རེད། ད་ལྟ་བའི་ས་ལམ་གྱི་རིམ་པ་བགྲོད་བཞིན་པའི་དགེ་འདུན་ཡིན་ནའི་ཡོང་གི་ཡོད་རེད། དེ་གྱིས་དེ་ཁ་མིག་ཡར་ལྟ་དུ་མ་སོང་ནས་ཇི་སྲིད་ད་མིག་དཔེ་ལྟ་སར་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་ཅིག་འོ་ཅིག་ཡང་མེད་ན་བའི་སྨན་དང་ཆོས་དེ་སྨན་དང་ཨ་ནི་ཅིག་སངས་རྒྱས་ནི་བའི་ག་ཟེར་བ་རེད། སྨན་པ་དང་འདྲ་བ། ཨ་ནི་དགེ་འདུན་ནི་བི་གའི་ད་ནད་གཡོག་དང་འདྲ་བ་ཟེར། ད་ནད་གཡོག་འམ་ད་ནད་པ་གཞན་དག་དང་འདྲ་བ། སོ་སོའི་ནད་གཡོག་དང་ནད་པ་རོགས་པ་ཡོད་རེད་བ། དེ་འདྲ་དང་འདྲ་བ་ཞིག་རེད་གསུང་གི་རེད། འོ་འདི་འདྲ་ཡིན་དུས་ང་ཚོ་ད་ཆོས་ཀྱི་གནད་དོན་དེ་འདྲ་ཅིག་ལ་ཤེས་དགོས་ཀྱི་ཡོད་རེད་མ་གཏོགས་པས། ཨ་ནི་དཔེ་ཆ་རུ་ཅིག་ལ་ངོས་འཛིན་བྱས་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་གཞུང་མ་ཅིག་མིས་དྲི་བ་རུ་ཅིག་བཏོན་པ་ཡིན་ན་ཡང་ཆོས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ད་ཅིག་ཐར་པ་མྱང་འདས། འོ་འདི་འདྲ་ཅིག་ལ་ཡིན་ན་ད་བས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་གྲོལ་བའི་ཨ་ནི་ཐར་པ་མྱང་འདས། དེ་ཐོབ་བྱེད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་མི་མངོན་སུམ་དུ་རྟོགས་པའི་ལམ་བདེན་དང་། ལམ་བདེན་ཉམས་ལེན་བྱས་ནས་ད་ཉོན་མོངས་པའི་ཤེས་བྱའི་སྒྲིབ་པ་ལས་གྲོལ་བའི་བྲལ་བྱ་འགོག་བདེན། འོ་འདི་འདྲ་ཅིག་ལ་ཡིན་ན་ད་ཆོས་ཀྱི་སྙིང་པོ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ད་སྐྱབས་འགྲོ་སྐྱབས་འགྲོ་ཟེར་དུས་དེ་གྱིས་དེ་གནད་འགག་དེ་ཤེས་དགོས་ཀྱི་འདུག་དེ་མ་ཤེས་ན་ཨ་ནི་ང་ཚོ་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་ཀྱི་རེད་བ། དྲང་པོ་ཞུས་ན་སྔོན་ལ་བས་ཆོས་ཀྱི་འཇུག་སྒོ་སྐྱབས་གནས་དཀོན་མཆོག་གསུམ་པོ་ཁོ་རང་སྔོན་ལ་ངོས་འཛིན་ཡག་པོ་ཞིག་མ་བྱུང་ན་ཨ་ནི་ང་ཚོ་སྐྱབས་འགྲོ་ག་འདྲས་སེ་བྱེད་དགོས་རེད། མིས་དྲི་བ་རེ་ཞིག་བཏོན་པ་ཡིན་ན་ག་འདྲས་བྱེད་ཀྱི་རེད། དེ་འདྲས་ཡིན་དུས་ད་ལྟ་ང་ཚོ་འདི་སྐྱབས་མགོན་རིན་པོ་ཆེ་གིས་བཀའ་ནན་པོ་ཞེ་པོ་ཅིག་གནང་གི་ཡོད་རེད། དེ་འདྲས་ཡིན་དུས་ང་རང་ཚོ་ཅིག་གཞོན་སྐྱེས་ཚོས་དོ་སྣང་བྱས། འདི་འདྲས་ཅིག་ཡང་ཡང་ནས་ཡང་དུ་ཉན་གྱི་ཡིན་ན་ཨ་ནི་དེ་ནས་དེའི་སྒང་ལ་སོ་སོ་ཡང་དོ་སྣང་ར་བ་བྱེད་ཀྱི་ཡིན་ན་ད་དཔེ་ཆ་མང་པོ་ནང་ལ་ཡིན་ན་ཨ་ནི་ད་དཔེ་གོ་བདེ་བའི་ཚིག་མང་པོ་ཡོད་རེད། འོ་འདི་འདྲས་ཡིན་དུས་ཨ་ནི་ཡང་དོ་སྣང་བྱེད་ན་ཡང་ཕན་ཐོགས་ཡོང་གི་རེད་བསམ། འདི་འདྲས་ཡིན་དུས་ངས་ད་སྐྱབས་གནས་དཀོན་མཆོག་གསུམ་མདོར་བསྡུས་རུ་ཞིག་ངོས་འཛིན་ཞུས་པ་ཡིན་ན་དེ་འདྲས་ཞིག་བྱས། ད་ད་ལྟ་འདི་རིན་པོ་ཆེ་གིས་དཔེར་ན་ད་ཉིན་ཞག་ཕྲུགས་གཅིག་ཟེར་དུས་ཙང་ག་ད་ཉི་མ་གཅིག་གི་དཔེར་ན་ཞོགས་པ་ཡར་ལངས་ནས་ཨ་ནི་ཅིག་བྱ་བ་རམ་ག་རེ་ག་རེ་བྱེད་དགོས་ན་ངོ་སྤྲོད་ཅིག་གནང་རོགས་གནང་། ལ་ཡང་ཨ་ནི་འདི་ནས་དྲི་བ་གསུངས་པ་ནང་བཞིན་བྱས་བྱས་དེ་དཔེ་ཡག་པོ་འདུག་དེ་འདྲ་ཡིན་དུས་ད་ང་ཚོ་ཉིན་ཞག་ཕྲུགས་གཅིག་ཟེར་དུས་ཡིན་ན་ཆུ་ཚོད་24་ཟེར་བ་རེད་བ། འོ་དེ་འདྲ་ཡིན་དུས་ད་ཅིག་ཞོགས་ཀས་ཡར་ལངས་ཡོང་དུས་ཅིག་ད་སྔ་ཕྱི་ག་དུས་ལངས་ཀྱི་ཡོད་ནའི། ཨ་ནི་ཡང་ཅིག་གི་གཉིད་སད་པ་དང་ལམ་སང་སྔོན་ལ་ཕར་འཕེན་པ་ཡག་པོ་གཏོང་ཡ་དེ་དཔེ་གལ་ཆེན་པོ་ཡིན་པ་འདྲ། ང་རང་ཚོ་དེ་འདྲ་ཡིན་དུས་ཅིག་ཞོགས་ཀས་ཡར་གཉིད་སད་ནས་ཡར་ད་དྲན་པ་གསལ་ཐོག་དེ་ཡར་ལངས་དང་ཨ་ནི་སྔོན་ལ་ད་ཅིག་སྐྱབས་ཡུལ་དཀོན་མཆོག་གསུམ་གྱི་ཕར་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པ་ཅིག་དང་། ལྷག་པར་དུ་ཡང་ད་དེ་རིང་གི་མི་ཚེ་འདི་ད་གང་ཐུབ་ཅི་ཐུབ་ཀྱི་ཅིག་ད་སྡིག་སྤོང་དགེ་སྒྲུབ་ཀྱི་ཐོག་ནས་ཡིན་ན་ད་མི་ཚེ་དོན་དང་ལྡན་པ་ཞིག་ཡོང་བར་ཤོག་བསམ་པ་རུ་ཞིག་བྱེད་ཀྱི་ཡིན་བསམ་པ་རུ་ད་དེ་འདྲའི་གི་སྨོན་ལམ་དང་འབྲེལ་ནས་ཨ་ནི་འཕེན་པ་ཡག་པོ་ཞིག་བཏང་། དེ་འདྲ་ཅིག་ག་ནས་ཡིན་ན་ཨ་ནི་ཕར་ཅིག་ཨ་ནི་མིའི་སྟོན་པའི་སྐུ་གསུང་ཐུགས་ཀྱི་ད་ཡོན་ཏན་དྲན་པའི་ཅིག་ད་ཚིགས་བཅད་ཨ་ནི་ད་བསྟོད་པ་དེ་འདྲ་ཡོད་རེད་བ། འདྲ་མི་འདྲ། འོ་དེ་འདྲའི་ག་ནས་མར་གསུང་ཐུབ་ནི་རབ་རེད། དེ་འདྲའི་གསུང་ཐུབ་ཀྱི་མེད་ནི་ད་གང་ལྟར་སྐྱབས་ཡུལ་ནང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒང་ནས་ད་གང་ལྟར་དེ་རིང་གི་མི་ཚེ་འདིའི་ནང་ལ་ད་གང་ལྟར་ཅིག་གང་ཐུབ་ཅི་ཐུབ་ད་ཨ་ནི་བི་གེ་ད་གཞན་ལ་ཕན་ཐོགས་བྱེད་མ་ཐུབ་ནས་གནོད་འཚེ་མི་བྱེད་པ་ཅིག་གི་ཡིན་ན་ད་མི་བཟང་པོ་ཞིག་བྱེད་ཀྱི་ཡིན་བསམ་པ་རུ་ཅིག་ག་ནས་ཕར་ཨ་ནི་འཕེན་པ་བཏང་བཞག་གི་ཡིན་ན། ཨ་ནི་ཁོ་དེ་རིང་ཉི་མ་དེའི་ནང་ལོགས་ལ་ཡིན་ན་ག་རེ་ཡིན་ན་ཁོ་རའི་མ་དེའི་ད་ག་ཟེར་བ་རེད། འཕེན་པ་བཏང་དེའི་ཅིག་ད་ཤུགས་རྐྱེན་ཟེར་ནས་ཁོས་གང་ལྟར་ཨ་ནི་ཡག་པོ་ཞིག་ཡོང་ཡ་ལ་ཏན་ཏན་ཕན་ཐོགས་ཡོད་ས་རེད། དེ་འདྲ་ཡིན་དུས་དེ་ང་ཚོ་ཞོགས་ཀས་སྔོན་ལ་དེ་འདྲ་བྱས་ཏེ་དཔེ་གལ་ཆེན་པོ་མིན་འགྲོ་བསམ། ད་ངས་གོ་བདེ་པོ་རུ་བསྡུས་བསྡུས་ཞུས་པ་དང་འོ་དེ་འདྲ་ཡིན་ད་དེ་འདྲ་བྱས་ན་ཡག་པོ་ཡོད་ས་རེད། ཡིན་ཙང་ད་ད་ལྟ་རིན་པོ་ཆེ་ནས་ཡ་བཀའ་འདྲི་ཞུ་ཡ་ཅིག་ལ་ཡ་ད་དཔེར་ན་ཐོག་མར་ང་རང་ཚོ་ད་དགེ་སྦྱོར་འགོ་བཙུགས་དུས་ཨ་ནི་ག་འདྲས་བཙུགས་དགོས་པ་དང་དེའི་སྐབས་ལ་ཡ་ཨ་ནི་ཀུན་སློང་འཁྱེར་སྟངས་ཅིག་བཀའ་སློབ་གནང་རོགས་ཅེས་ཞུ་བ་ཡིན། ད་ད་ད་ཨ་ནི་གསུངས་པ་ནང་བཞིན་ད་སྔོན་དགེ་སྦྱོར་བྱེད་ཡག་སྐབས་ལ་ཡིན་ན་ད་སྔོན་ལ་ང་རང་ཚོ་ཕ་གིའི་ད་ག་རེ་ཟེར་དགོས་རེད། དགེ་སྦྱོར་གང་བྱས་པ་ཡིན་ན་ཡང་ཅིག་ཁོ་ཕར་ག་ཚོད་ཅི་ཐུབ་ཀྱི་ཅིག་ཕར་ཕན་ཡོན་ཆེན་པོ་ཡོང་བ་ཞིག་དང་། འོ་དེ་འདྲ་བྱུང་ཡང་ད་ང་རང་ཚོ་ཚང་མའི་རེ་བ་རེད་བ། འོ་འདི་འདྲ་ཡིན་དུས་ཨ་ནི་ཅིག་ང་ཚོ་འདིའི་ཉིན་ཞག་ཕྲུགས་གཅིག་གི་ད་འདི་འོ་དཔེ་ཆ་དེ་ཚོ་ནང་ལ་ཡོད་རེད་བ། དེ་འདྲ་ཡིན་དུས་དེ་ཚོ་གནང་ཐུབ་ན་ཨ་ནི་ཏན་ཏན་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་སྔོན་ལ་ཡང་ད་ཅིག་སོ་སོའི་སྟན་སྒང་ལ་ཡང་བསྡད་བྱས་ཅིག་ད་དགེ་སྦྱོར་མ་བྱས་གོང་དེ་ང་ཚོ་འདི་ཉིན་ཞག་ཕྲུགས་གཅིག་ནང་ལ་ཡོད་པ་ནང་བཞིན་གྱི་ཅིག་ཨོཾ་སམྦ་ར་སམྦ་ར་མི་མ་ག་ར་ཙ་ཧཱུྃ། ཨོཾ་མཱ་ར་མཱ་ར་མི་མ་ན་ཀ་ར་མ་ཛ་བ་ཧཱུྃ་ཟེར་ཡག་སྔགས་དེ་ཨ་ནི་ལན་བདུན་གསུངས་བྱས། ཨ་ནི་དེ་གསུང་གི་ཡིན་ན་ཨ་ནི་དགེ་སྦྱོར་གང་བྱས་པ་དེ་ཕར་ད་དགེ་སྦྱོར་འབུམ་འགྱུར་ལ་འགྲོ་ཡ་འདི་འདྲ་གི་ཨ་ནི་ད་ཕན་ཡོན་ཡོད་པ་སངས་རྒྱས་ཀྱི་མདོ་ར་ནས་མར་གསུངས་བཞག་པ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་སྔགས་དེ་རིང་པོ་གང་མི་འདུག་ཨ། འོ་དེ་གསུང་ཐུབ་ན་ཡག་པོ་ཡོད་ས་རེད་ཅིག། ད་དེ་ནས་ཡིན་ན་ང་རང་ཚོ་ཅིག་ད་སྐྱ་སེར་ཕོ་མོ་མེད་མཁན་ང་ཚོ་པའི་ཕྲེང་སྔགས་ཤིག་ཁྱེར་ནས་ང་རང་ཚོ་གཟུངས་སྔགས་ཕྲེང་ཡག་གོམས་གཤིས་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་ཕྲེང་སྔགས་བྱིན་རླབས་རྒྱག་དེ་ད་མི་མཁྱེན་མཁན་གྱི་ལ་ཞུ་དགོས་ཡ་གང་ཡོད་མ་རེད། གཞན་མང་ཆེ་ཞིག་གིས་ཤེས་ཀྱི་མི་འདུག་ཨ། དེ་འདྲ་ཡིན་དུས་ཅིག་ད་ཞོགས་ཀས་ཡ་ཨ་ལས་ཉིན་ལ་ཡ་ལངས་དང་ཨ་ནི་ད་ལྟ་དགེ་སྦྱོར་བྱ་ལ་མ་དེ་ཡིན་ན་ཕྲེང་སྔགས་བྱིན་རླབས། ཨོ་དེ་འདི་གི་ང་ཚོ་ད་ཉིན་ཞག་ཕྲུགས་གཅིག་ནང་ལ་ཡོད་པ་ནང་བཞིན་ཨོཾ་རུ་ཙི་ར་མ་ཎི་ཏྲ་བ་ཏཱ་རེ་སྭཱ་ཧཱ། ཨོཾ་རུ་ཙི་ར་མ་ཎི་ཏྲ་བ་ཏཱ་རེ་སྭཱ་ཧཱ་ཟེར་སྔགས་དེ་ཚར་བདུན་གསུངས་བྱས་ཨ་ནི་འདུག་ཕྲེང་སྔགས་ལ་ཕུ་བརྒྱབ་བྱས་དེ་བྱེད་ཀྱི་ཡིན་ན། ཨ་ནི་བགྲང་ཡག་གཟུངས་སྔགས་དཔེར་ན་མ་ཎི་ཕྲེང་སྐོར་གཅིག་མ་གཏོགས་འདོན་ཐུབ་ཀྱི་མེད་ན་ཡང་གཟུངས་སྔགས་ཀྱི་ནུས་པ་ལ་བརྟེན་ནས་ཅིག་ཕྲེང་སྔགས་དེ་ཕར་ད་གཟུངས་སྔགས་པའི་བརྒྱ་སྟོང་ཁྲི་འབུམ་དེ་འདྲས་ཀྱི་ད་བཟླས་པའི་ཕན་ཡོན་ཡོང་གི་ཡོད་རེད། དེ་ཚོ་ཡིན་ན་ད་གང་ཟེར་ཅིག་ད་བླ་མས་རང་བཟོ་བྱས་བཞག་པ་དེ་འདྲ་མིན་པར་མི་སངས་རྒྱས་རང་གིས་མ་ད་མདོ་ནས་གསུངས་བཞག་པ་དེ་འདྲའི་ཁུངས་དང་འབྲེལ་ནས་ཡོད་བསྡད་ཀྱི་ཡོད་རེད། དེ་གསུངས་བསྡད་ན་ཁོ་གས་རང་སྔགས་རིང་པོ་གས་མི་འདུག་ཨང་། ཐུང་ཐུང་ཡིན་ཙང་དེ་འདྲ་ཞིག་བྱས། ད་དེ་ནས་ཡིན་ན་ད་ང་རང་འདུལ་བ་ཅིག་བོད་དང་སོ་སོའི་ལུང་པ་ང་རང་ཚོ་བོད་དང་མི་འདྲ་གི་ཅིག་རྒྱ་གར་ཚ་བའི་ནང་ལ་ཡིན་ནི་རེད། ཕྱི་རྒྱལ་ཁག་ལ་ཡིན་ན་ད་འདུལ་བ་ལ་ཅིག་དབྱར་ཁ་ཡིན་ན་འབུ་སྲིན་ཞེ་པོ་ཅིག་ཡོང་གི་ཡོད་རེད་བ། ང་རང་ཚོ་པའི་ག་པར་ཡིན་ནའི་ཅིག་ད་འབུ་སྲིན་མང་པོ་ཅིག་རང་ཤུགས་ཀྱི་རྐང་པའི་འོག་ལ་ད་དུག་རྫས་ཐེབས་ཡག་འདི་འདྲ་གི་གནས་ཚུལ་ཡོང་གི་ཡོད་རེད་བ། འོ་འདི་འདྲ་ཡིན་དུས་ཨ་ནི་ཅིག་ད། ཞོགས་ཀས་ཡར་ལངས་ནས་ཕྱི་ལོགས་ལ་མ་ཕྱིན་གོང་དེ་ཨ་ནི་འདི་ཨོཾ་ཁྲེ་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ་ཟེར། ཨོཾ་ཁྲེ་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ་ཟེར་སྔགས་འདི་ཚར་བདུན་བཏོན་བྱས་ཨ་ནི་སོ་སོའི་ཅིག་རྐང་པའི་མཐིལ་རེད། ལྷམ་གོག་གོན་ཡིན་ན་ལྷམ་གོག་ལྷམ་གོག་གོན་མེད་ན་རྐང་མཐིལ་ལ་མར་ཨ་ནི་སྔགས་འདི་ཚར་བདུན་བཏོན་བྱས་ཐུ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 ་ཕུ་རྒྱག་གི་ཡིན་ན། དེའི་ཉིན་ཀ་དེ་ཅིག་སོ་སོའི་ད་ག་ཚང་བ་རེད། རྐང་མཐིལ་འོག་ལ་ཅིག་འབུ་སྲིན་བཞག་ཏུ་ཞོག་གི་ད་ང་ཚོ་དུག་རྫས་ཐེབས་འགྲོ་གི་རེད་བ། དེ་འདྲས་ཀྱི་ཤི་བ་དེ་ཚོ་ལ་ཡིན་ན་ཉེས་པ་འཁེལ་ཡག་དང་། ཤི་འགྲོ་མཁན་གྱི་འབུ་སྲིན་ཆེ་ཆུང་ར་བ་ག་རེ་ཡིན་ན་ཡང་དེ་གི་དེ་ཡག་ཅིག་ད་སྐྱེ་གནས་བཟང་པོ་ལ་འགྲོ་ཡག་དེ་འདྲས་ཀྱི་ཕན་ཡོན་ཡོད་པ་ཡང་གསུངས་བསྡད་ཀྱི་ཡོད་རེད། དེ་ཚོ་ཡོད་ཁ་པི་ཀའི་ཁར་ཚ་བ་རེད། མདོའི་ཁུངས་ཡོད་པ་དེ་འདྲས་རེད། འོ་དེ་འདྲས་ཡིན་ད་དེ་ཚོ་ང་ཚོ་བྱས་ན་དཔེ་ཡག་པོ་འདུག་ཨ། འོ་ཐུགས་སུ་གནང་ན་ཅིག་ཡག་པོ་འདུག་བསམ། དེ་ཚོ་ང་ཚོ་ཞེ་དྲག་བྱེད་བདེ་པོ་རེད། ད་ངས་ད་ལྟ་གོང་ལ་ཞུས་ཞུས་བྱས་ཡང་ཁ་ཤས་ཀྱིས་ད་ང་དྲི་བ་འདོན་མཁན་ཡིན་ན་བྱུང་། དེ་འདྲ་ཡིན་དུས་ད་ཅིག་སྐུ་གསུང་ཐུགས་རྟེན་ཨ་ནི་ཅིག་ད་སྒྲིག་སྟངས་སྒང་ལ་ཡིན་ན་ག་འདྲས་སེ་ཕར་ཅིག་ད་གོ་རིམ་མང་པོ་ཡོད་རེད་བ། ང་ཚོ་ཞེ་དྲག་ཤེས་ཀྱི་མེད། ཡང་དེ་འདྲའི་གཞོན་སྐྱེས་ནང་ནས་དྲི་བ་འདོན་མཁན་མང་པོ་ཡོང་གི་འདུག་དེ་འདྲ་ཡིན་ད་ཡང་ངས་དེ་བར་བསྡུས་བསྡུས་རུ་ངོ་སྤྲོད་ཞུས་པ་ཡིན་ན། ད་ང་རང་ཚོ་ཅིག་སོ་སོའི་ནང་སྦུག་ལ་ཡིན་ནའི་རེད། མཆོད་ཁང་རུ་ཅིག་ནང་ལ་ཡིན་ནའི་རེད། མང་ཉུང་མ་གཏོགས་པས་ད་སྐུ་གསུང་ཐུགས་རྟེན་ཡོད་རེད་བ། དེ་འདྲ་ཡིན་དུས། ཨ་ནི་གཙོ་བོ་རུ་དེ་ཡིན་ན་ང་རང་ཚོ་ད་གིན་ངས་སྔོན་ལ་སྐྱབས་འགྲོའི་སྐབས་ལ་ཞུས་པ་ནང་བཞིན་གྱི་ད། སྐྱབས་གནས་དཀོན་མཆོག་གསུམ་གྱི་ནང་ནས་གཙོ་བོ་དེ་ད་ཆོས་དཀོན་མཆོག་ཆགས་ཀྱི་ཡོད་རེད་བ། སངས་རྒྱས་རྩ་ཆེན་པོ་ཡོང་ཡ་དེ་ཡང་ཆོས་དེ་འདྲ་ཞིག་ཡོད་པ་ལ་བརྟེན་ནས་སངས་རྒྱས་བྱུང་བ་རེད་མ་གཏོགས་པས། ཨ་ནི་ཆོས་དེ་འདྲ་ཞིག་མེད་ན་སངས་རྒྱས་ཁོ་རང་ཡོང་ཡ་ཡོད་མ་རེད་བ། དེ་འདྲ་ཡིན་ད་ཨ་ནི་ཆོས་དེ་གཙོ་བོར་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་སྒྲིག་སྟངས་གོ་རིམ་ངོས་ནས་བྱས་པ་རེད་པ་ཡིན་ན་ཡང་། ཅིག་དཔེ་ཆ་ཡིན་ནའི་རེད། འོ་ད་ཆོས་པའི་དཔེ་དེབ་ཅིག་ཡིན་ནའི་རེད། ག་འདྲ་ཞིག་ཡོད་པ་ཡིན་ནའི་ཆོས་ཀྱི་དོན་དག་སྟོན་པའི་ད་དཔེ་ཆ་ཆེ་ཆུང་ག་འདྲ་ཞིག་ཡོད་པ་ཡིན་ན་ཡང་མཐོ་ཤོས་དེ་ཡར་བཞག་གང་གང་ཡིན་གི། དེའི་འོག་ལ་མ་ད་ཅིག་བསྟན་པའི་བདག་པོ་ཡིན་པ་གཙོ་བོ་མི་སྟོན་པ་བཅོམ་ལྡན་འདས། དེ་ནས་མ་ད་ཅིག་མི་ལྷ་སྐུ། ཨ་ནི་ཡི་དམ། ཨ་ནི་ད་ག་ནང་བཞིན་གྱི་ཅིག་ཨ་ནི་ག་རེ་ཟེར་དགོས་རེད། འོ། མཁའ་འགྲོ། ཆོས་སྐྱོང་ལ་སོགས་པ་ད་དེ་གི་དེ་ང་རང་ཚོ་དུས་རྒྱུན་བླ་མ་མཆོད་པ་དང་སྐྱབས་འགྲོའི་ཚོགས་ཞིང་ནང་ལ་ཡོད་པ་ནང་བཞིན་ཅིག་གོ་རིམ་མ་འཆུག་པར་བྱས་ཅིག་ཐོག་ཐུགས་སུ་མ་བཞག་ཡ་དེ་དཔེ་གལ་ཆེན་པོ་ཡིན་པ་འདྲ། དེ་མ་གཏོགས་པས་གཞན་ཡང་ཁ་ཤས་ཀྱིས་ཅིག་ད་མ་ཤེས་པའི་དབང་གིས་ཡིན་ན་ཨ་ནི། སྐུ་ག་ས་སྐུའི་འོག་ལ་མ་དཔེ་ཆ་བཞག་ཞོར་དེ་འདྲའི་ཡོང་གི་འདུག་དེ་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་སྐུ་ག་ཚོད་རྩ་ཆེན་པོ་ཡིན་ན་ཡང་། དཔེ་ཆ་སྒང་ལ་བཞག་དགོས་པ་མ་གཏོགས་སྐུའི་སྒང་ལ་དཔེ་ཆ་བཞག་ན་འགྲིག་གི་ཡོད་མ་རེད། ཐ་ན་དཔེར་ན་ཅིག་དེ་འདྲའི་ཡིན་དུས་དཔེར་ན་ང་རང་ཚོ་ཁ་ཤས་དུས་རྒྱུན་ཅིག་དེ་ཡོང་གི་འདུག་ང་རང་ཚོ་གཟབ་གཟབ་བྱེད་དགོས་པ་ཅིག་སྒང་ལ་ག་རེ་ཡོད་རེད་ཟེར་ན། ཅིག་དུ་བ་ལ་ད་ཅིག་དཔེ་དེབ་དེ་འདྲ་ཀློག་གི་ཡོད་ནའི་རེད། དཔེ་ཆ་ཀློག་གི་ཡོད་ནའི་ཡང་ད་མི་ཅིག་ལྷགས་པ་རྒྱག་གི་ཡོད་པ་རེད་པ། དེ་འདྲ་ད་ཅིག་དཔེ་ཆ་ལྷགས་པས་འཁྱེར་ཡ་རེད་པ། དེ་འདྲའི་གི་གནས་ཚུལ་ཡོད་ན་གནས་ཚུལ་ལོགས་ཀ་རེད། དེ་གནས་མེད་ཡག་ཆེད་དུ་དེ་མེད་ན་ཅིག་ཨ་ནི་འགའ་ཞིག་གིས་དེ་འདྲ་ཡོང་གི་འདུག་དཔེར་ན་དཔེ་ཆ་ད་འདི་དཔེ་དེབ་རེད་པ། དཔེར་ན་དཔེ་ཆ་ཡིན་ན་དཔེ་ཆའི་སྒང་ལ་མ་ཨ་ནི་ཅིག་འདི་འདྲ་གི་ད་མིག་ཤེལ་བཞག་བཞག་ཡོད་རེད་པ། དེ་འདྲ་དེ་འདྲ་ཡོང་འདུག་ཁ་ཤས་དཔེ་ཆའི་སྒང་ལ་མ་མིག་ཤེལ་བཞག་པར་ར་ར་བ་བཞག་པའི་སྒང་ལ་དཔེ་ཆའི་སྒང་ལ་མ་མིག་ཤེལ་བཞག་བཞག་ཡོད་རེད་པ། ད་ག་ནང་བཞིན་གྱི་ཅིག་འགའ་ཤས་ཀྱིས་ཡིན་ན་ཕྲེང་བ་འདུག་སེ་བཞག་བྱས། དེ་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་དཔེ་ཆའི་སྒང་ལ་སྐུ་བཞག་མ་ཆོག་པའི་སྒང་ལ་ད་ཕྲེང་བ་དང་མིག་ཤེལ་དེ་ག་ནས་ཀྱང་བཞག་ཆོག་དེ་འདྲ་ཡིན་དུས་དེ་ཚོའི་སྒང་ལ་ང་རང་ཚོ་ཡང་གཟབ་གཟབ་མ་བྱུང་ན་སྐྱབས་འགྲོའི་བསླབ་བྱ་དེ་འགལ་གྱི་ཡོད་རེད་ལ། ང་ཚོ་དེ་ཅིག་གཟབ་གཟབ་བྱེད་དགོས་འདུག་ཨ། འོ་དེ་འདྲ་ཞིག་བྱས། དེའི་ཞོར་འཕྲོས་ལ་ད་ངས་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ད་རྡོ་རྗེ་གདན་དང་འདུ་བ་ལ་ཅིག་ད་གནས་དེ་ཚོ་ལ་ང་རང་ཚོ་ཅིག་ད་བོད་པའི་གོམས་གཤིས་ལ་གནས་སྐོར་མང་པོ་འགྲོ་གི་ཡོད་རེད་བ། མཆོད་རྟེན་ཅིག་ལ་སྐོར་ར་འགྲོ་གི་ཡོད་ནི་རེད། འདི་འདྲས་ཀྱི་དགོན་པ་ལ་འགྲོ་གི་ཡོད་ནི་རེད། སྐུ་གསུང་ཐུགས་རྟེན་ཡོད་སའི་གནས་དགེ་འདུན་གྱི་འདུ་ཁང་དེ་ཚོ་ལ་ཡིན་ན་ཅིག་ཁ་ལུད་གང་བྱུང་མང་བྱུང་གཡུག་ཡ། ང་རང་ཚོ་འགའ་ཤས་ཅིག་དེ་འདྲས་བྱེད་དོ་ཅིག་ལུད་པ་དང་སྣབས་ཐུག་རུ་ཅིག་ག་རེ་ཡིན་ན་ག་ཐུག་ག་ར་ཧག་མ་ལམ་སང་གཡུག་ཡ། དེ་ཡིན་ན་དཔེ་མ་སྲིད་པའི་ཨ་ནི་ཉེན་ཁ་ལྗིད་པོ་རེད། ཅིག་རབ་ལ་བྱུང་ན་ཁོ་རང་གད་སྙིགས་བླུགས་ས་ཡོད་ན་གད་སྙིགས་བླུགས་ས་ནང་ལ་མ་གཡུག་དེ་མེད་ན་སོ་སོའི་ཅིག་ད་སྣབས་ཕྱིས་དེ་ཅིག་ག་རེ་ཡོད་ན་དེ་འདྲའི་ནང་ལ་བླུགས་པ་མ་གཏོགས་པས། ཨ་ནི་ཅིག་ལམ་སང་དེའི་གཡས་གཡོན་གྱི་ཅིག་ལམ་ཁ་ཟུར་རུབ་ཅིག་ལམ་སང་ཁ་ལུད་ནང་ལ་གཡུག་པ་ཡིན་ན་དཔེ་སྡུག་ཅག་ཚ་པོ་བཟོ་གི་ཡོད་རེད་བ། ཆོས་དང་འགལ་གྱི་ཡོད་རེད། བཙོག་པ་བཟོ་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གཟབ་གཟབ་བྱེད་དགོས་ཀྱི། དེ་ངས་ངོ་སྤྲོད་ཞུ་ཡ་བྱས། དེ་འདྲ་ཡིན་དུས་ད་ང་ཚོ་སྐུ་གསུང་ཐུགས་རྟེན་གོ་རིམ་ར་བ་དེ་འདྲ་ཞིག་མཁྱེན་སོང་ཨ། ཨ་ནི་ད་ཅིག་འོ་དེ་དེ་འདྲ་ཞུ་ཡ་བྱས། ད་དེ་ནས་ད་ང་རང་ཚོ་སྐུ་གསུང་ཐུགས་རྟེན་མདུན་ལ་ཡིན་ན་མང་ཉུང་བས་མང་ཉུང་མ་གཏོགས་པ་ང་རང་ཚོ་ཅིག་ཆ་མཆོད་པ་ཕུལ་ཡ་དང་ཡོན་ཆབ་ཕུལ་ཡ་དང་མཆོད་མེ་ཕུལ་ཡ་ལ་སོགས་པ་ད་འདི་འདྲ་བྱེད་ཀྱི་ཡོད་རེད་བ། འདི་ཚོའི་སྒང་ལ་ང་སྔོན་མ་དྲི་བ་དེ་གཉིས་བྱུང་། དཔེ་རུ་ཆ་བཞག་ན་ང་ཚོ་ཡོན་ཆབ་ཏིང་བདུན་ཚང་འདུག་སེ་ཕུལ་གྱི་ཡོད་རེད་བ། བདུན་བདུན་བྱས། དེ་ལ་སྔོན་མ་དེ་འདྲའི་དྲི་བ་དེ་གཉིས་བྱུང་། ཨ་ནི་ཡིན་གཅིག་མིན་གཅིག་གི་ཏིང་བདུན་ཚང་བདུན་གཅིག་མ་གཏོགས་པའི་ཨ་ནི་ཕུལ་ན་འགྲིག་གི་ཡོད་མ་རེད་པས་ཟེར། བདུན་ནས་ཉུང་ན་འགྲིག་གི་ཡོད་མ་རེད་པས་ཟེར་ཡ་རེད་པ། ད་བདུན་ནས་མང་ན་འགྲིག་གི་ཡོད་མ་རེད་པས་ཟེར་ཡ་རེད་པ། དེ་ཚོའི་སྒང་ལ་ད་ང་རའི་བསམ་ཚོད་རུ་བྱས་པ་ཡིན་ན། སྤྱིར་བཏང་ག་ཚོད་མང་ནའི་ཡག་ག་ཡིན་པ་འདྲ། ཡིན་གཅིག་མིན་གཅིག་གི་ཅིག་བདུན་ནས་བརྒལ་ན་ཕུལ་མ་ཆོག་རུ་ཅིག་བདུན་ནས་ཉུང་ན་འགྲིག་གི་མེད་པ་དེ་འདྲ་རྩ་བ་ཉིད་ནས་ཡིན་ས་མ་རེད། ད་ཡིན་ནའི་ཅིག་ཏིང་འདུག་བདུན་བདུན་ཕུལ་དགོས་ཡག་རྒྱུ་མཚན་རུ་ག་རེ་ཟེར་ན། འགྲེལ་བཤད་ད་མང་པོ་ཡོད་ས་རེད། ཡིན་ནའི་ད་ང་རའི་མཁྱེན་ཚོད་རུ་ཅིག་ག་ནས་ཞུས་པ་ཡིན་ན། ང་རང་ཚོ་མཆོད་པའི་ནང་ལ་ཡིན་ན་ཅིག་ད་མཆོད་ཡོན་ཞབས་བསིལ། མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་ཟེར་ད་མཆོད་པ་ཡན་ལག་བདུན་རོལ་མོ་ཕར་བཞག་ན། འོ་གཅིག་ཡིན་ན་དེ་འདྲའི་གི་མཚོན་བྱེད་ཡིན་པ་འདྲ། ཡང་འགྲེལ་བཤད་གཞན་དག་ནང་ལ་ཡིན་ན་འཕགས་པའི་ནོར་བདུན་ཟེར་གྱི་ད་ང་ཚོ་དེ་འདྲས་ཡོད་རེད་བ། དེ་འདྲས་མཚོན་དོན་གྱི་ད་ཏིང་འདུག་བདུན་བདུན་ཡོང་དགོས་རྒྱུ་མཚན་དེ་འདྲས་བཤད། རྩ་བའི་སོ་སོ་ཕུལ་ཡ་ཡོད་ན་ཅིག་ཡིན་གཅིག་མིན་གཅིག་གི་ཅིག་བདུན་ནས་བརྒལ་ན་ཕུལ་མ་ཆོག་པ་དེ་འདྲས་མིན་པ་རེད། བརྒྱད་དགུ་བཅུ་རུ་ག་ཚོད་ཡིན་ན་དེ་སོ་སོ་ཡོད་པ་དེ་ཡར་ཕུལ། འོ་དེ་འདྲས་བྱས། ད་ག་ནང་བཞིན་གྱི་ཡོན་ཆབ་ཀྱི་སྒང་ལ་ཡང་ང་སྐད་ཆ་དྲི་མཁན་བྱུང་ཅིག་ཡོན་ཆབ་ཕུལ་ན་ཕན་ཡོན་ག་འདྲས་ཡོད་རེད། ཡོན་ཆབ་ཕུལ་ན་བསམ་བློ་ག་འདྲས་བཏང་དགོས་རེད་ཟེར་འདྲའི་སྐད་ཆ་དྲིས་འདུག་ཨ། དེ་འདྲས་ཡིན་དུས་ད་ཡོན་ཆབ་ཕུལ་ཡག་ཕན་ཡོན་ཡིན་ན་ཨ་ནི་གཙོ་ཆེ་ཤོས་ག་རེ་ཟེར་ན་ད་དེ་སེར་སྣའི་གཉེན་པོ་ལ་འགྲོ་གི་ཡོད་རེད། ད་ང་ཚོ་ཆུ་ཡིན་ད་ཆུ་ཡིན་ན་སྤྱིར་བཏང་ཡིན་ན་གང་ལྟར་སེར་སྣ་བྱེད་དགོས་ཟེར་མཁན་ཡོད་མ་རེད་པ། ད་ཁོ་འབེལ་པོ་རེད་པ། དེ་འདྲས་ཡིན་དུས་གང་གཙང་གཙང་བྱུང་བ་ཡིན་ན་ཆུ་དེ་སེར་སྣའི་གཉེན་པོ་ལ་འགྲོ་ཡ། ད་ཨ་ནི་ཆུ་ཡན་ལག་བརྒྱད་ལྡན་གྱི་ཆུ་ཟེར་འདི་འདྲས་ཀྱི་ཅིག་ཡོན་ཆབ་འདི་འདྲས་ཀྱི་དཔེ་ད་ཅིག་སོ་སོའི་ཉིན་རེ་བཞིན་དུ་ཏིང་མང་ཉུང་རེད་པ་ག་ཚོད་ཡོད་པ་ཡིན་ན་ཡང་ཡོན་ཆབ་ཅིག་ཕུལ་གྱི་ཡིན་ན་ཨ་ནི་དེའི་དཔེ་ཅིག་ག་རེ་ཟེར་བ་རེད། ཅིག་སེར་སྣའི་གཉེན་པོ་ལ་ཕྱིན་ནས་མ་འོངས་པ་ན་ཅིག་སོ་སོ་ལ་ཡིན་ན་འདི་འདྲས་ཀྱི་ཅིག་ད་ག་རེ་ཟེར་བ་རེད། ཨ་ནི་བསོད་ནམས་རྒྱས་ཡ་ད་ཤོད་མ་དགོས་པ། ཨ་ནི་སོ་སོའི་ཤེས་རྒྱུད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་བག་ལེན་ནས་ཉམས་རྟོགས་གོང་ནས་གོང་དུ་འཕེལ་ཡ་ད་དེ་འདྲས་ཀྱི་ཕན་ཡོན་གསུངས་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་ཙང་ཡོན་ཆབ་དཔེ་ཏིང་བདུན་ཚར་གཅིག་ལ་ཡིན་ན་ཕན་ཡོན་ཞེ་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ང་རང་ཚོ་ཅིག་ཡང་ཕྱི་རྒྱལ་ལ་བཞུགས་མཁན་ཚོ་ཡིན་ན་འགའ་ཞིག་ཡིན་ན་དེ་འདྲའི་དྲི་བ་འདོན་མཁན་བྱུང་སོང་ལ། ཡང་འགའ་ཞིག་ཡིན་ན་ཡང་དེ་འདྲའི་གཟིགས་སྟངས་ཅིག་ཞོགས་ཀས་སྔ་པོ་ལས་ཁང་འགྲོ་གི་ཡོད་པ་ཡིན་ཙང་ཡང་ཅིག་ཞོགས་ཀས་ནི་དཔེ་ཡོན་ཆབ་བཤམས་ལོང་ཡོང་གི་མི་འདུག་ཨ་ནི་དགོང་དག་ཕུལ་ན་འགྲིག་གི་ཡོད་རེད། དེ་རྦད་དེ་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་གི་ཅིག་ཞོགས་ཀས་མ་གཏོགས་ཨ་ནི་དགོང་དག་ཕུལ་མ་ཆོག་པ་དེ་འདྲ་ཁྱོན་ནས་མིན་པ་རེད། སོ་སོ་དུས་ཚོད་ག་དུས་ཡོད་པ་ཡིན་ན་ཡང་དགོང་དག་ལྷོད་པ་ཡིན་ན་དགོང་དག་ཕུལ། ཞོགས་ཀས་བཤམས་ལོང་མེད་ན་ད་དགོང་དག་བཤམས་བཤམས་འགྲིག་གི་རེད་བ། དེ་མ་གཏོགས་པའི་ཅིག་ཞོགས་ཀས་ད་མིན་དུས་ཚོད་ལྷོད་ལྷོད་ཡོད་པ་ཡིན་ན་སྤྱིར་བཏང་ཞོགས་ཀས་ཕུལ། ཨ་ནི་ཉིན་གུང་རྒྱབ་ནས་བཤམས་ཀྱི་ཡོད་རེད་བ། འོ་འདི་འདྲ་ཡིན་དུས་ཡང་དེ་ཚོ་ལས་དེ་ཚོ་གནད་འགག་ཆེ་གལ་ཡིན་ས་མ་རེད། གཙོ་ཆེ་ཤོས་དེ་ད་ཡོད་ན་གང་ཐུབ་ཐུབ་ཀྱི་ཅིག་ཕུལ་ཐུབ་ཡ་བྱས་ན་དཔེ་གལ་ཆེན་པོ་ཡིན་པ་འདྲ། ཡི་གེ་ཏིང་སྟོང་པ་ཅིག་བསྒྲིགས་མ་བཞག་པ་བྱས། ང་རང་ཚོ་འགའ་ཞིག་དེ་འདྲ་ཡོང་གི་འདུག་བ། དཔེར་ན་ཅིག་ད་དངུལ་ཏིང་ལ་སོགས་པ་འདི་འདྲ་ཡིན་ན་ཅིག་བཤད་སྒྲུབ་ནང་ལ་ཕར་ད་ཅིག་ག་རེ་ཟེར་དགོས་རེད། བསྒྲིགས་ཤོག་ཡག་བཟོ་བྱས་ཅིག་ད་ཁོ་ག་རེ་ཟེར་དགོས་རེད། ཨ་ནི་ཅིག་ཕ་གི་ད་རྒྱུ་ནོར་ལོངས་སྤྱོད་བཟོ་ཆགས་བསྡད་དགོས་མ་རེད་པ། ད་མཆོད་པའི་ཡོ་བྱད་ཟེར་མཁན་ཆགས་དགོས་མ་རེད་པ། འོ་དེ་འདྲ་བྱས། ཨ་ནི་གཉིས་ནས་ཡིན་ན་ང་ཚོ་ཅིག་ཡོན་ཆབ་ཕུལ་ཡག་གི་ཏིང་གི་རྒྱུ་ཆ་ལ་ཡིན་ན་ཡང་ད་མི་ཅིག་གསེར་དངུལ་ལ་སོགས་པ་རྒྱུ་ཕུན་སུམ་ཚོགས་པ་ཡོད་ན་ནི་མི་ད་ཁོ་བསོད་ནམས་བསགས་པའི་ཞིང་རེད། དེ་འདྲས་མེད་ན་ནི་ཅིག་དཀར་ཡོལ་ཤེལ་དམ་ར་བ་ག་རེ་ཡོད་པ་ཡིན་ན་ཡང་པི་ལ་སི་ཊིག་ལས་མ་བྱུང་ན་ག་རེ་ཡོད་ན་དེ་འགྲིག་གི་ཡོད་རེད་མ་གཏོགས་པའི་ཡིན་གཅིག་མིན་གཅིག་གི་ཅིག་ད་དངུལ་ཏིང་གཅིག་དང་པའི་དེ་འདྲས་ཅིག་མེད་ན་ཕུལ་ཨ་ནི་མི་རུང་བ་ར་བ་དེ་འདྲས་ཁྱོན་ནས་མིན་པ་རེད། དེ་འདྲས་ཡིན་དུས་གཙོ་ཆེ་ཤོས་རྒྱུ་ལ་རག་མ་ལས་པ་ཀུན་སློང་རག་ལས་ཀྱི་ཡོད་པ་ཡིན་ཙང་ད་ང་ཡོན་ཆབ་ཀྱི་གནས་ཚུལ་སྒང་ལ་བསྡུས་བསྡུས་རུ་ཞུས་པ་ཡིན་ན་དེ་འདྲས་བཤད། མཆོད་མེ་ཕུལ་གྱི་ཡོད་རེད་བ། དེ་འདྲ་ཡིན་དུས་མཆོད་མེ་ལ་ཡིན་ན་ཡང་ཅིག་སྤྱིར་བཏང་ད་དེང་སང་ཆ་རྐྱེན་ཡག་པོ་རེད་བ། དཔེར་ན་གློག་མཆོད། ད་ག་ནང་བཞིན་གྱི་ཡང་ལ། ཨ་ན་ང་རང་དུས་རྒྱུན་མཆོད་ཡག་ཅིག་ད་མར་ཁུ་ཡིན་ནའི་རེད། སྣུམ་ཡིན་ནའི་རེད། ག་རེ་ཡིན་ན་ཡང་འདི་འདྲའི་གི་ད་མཆོད་མེ་མཆོད་ཁུང་ནང་དུ་དུང་རས་བཟོས་ནས་ཕུལ་གྱི་ཡོད་རེད་བ། དེ་འདྲ་ཡིན་དུས་གཙོ་ཆེ་ཤོས་དེ་མཆོད་མེ་ཕུལ་ཡག་རྒྱུ་དེ་གཙོ་བོ་ཡིན་ས་མ་རེད། གཙོ་བོ་ཡིན་ན་སྣང་གསལ་ཟེར། མིང་ཁོ་རང་སྣང་གསལ་ཟེར་གྱི་ཡོད་རེད་བ། སྣང་བས་མུན་པ་ཕར་སེལ་གྱི་ཡོད་པ་ནང་བཞིན་བྱས་བྱས་དེ་འདྲ་ཡིན་ཙང་གློག་མཆོད་ཡིན་ནའི་རེད། ཡང་ལ་ཡིན་ནའི་རེད། ག་རེ་ཡིན་ནའི་འདི་ཚོ་འགྲིག་གི་ཡོད་རེད། ད་ཅིག་ཡང་ཅིག་རྒྱུ་མར་མེ་ལ་སོགས་པ་ནི་ད་ཅིག་ཚི་ལུའི་རིགས་འདི་འདྲས་ཕུལ་ན་འགྲིག་གི་མེད་པ་འདྲ་མ་གཏོགས་པའི་གཞན་ཅིག་སྣུམ་ད་དེང་སང་སྣུམ་འདྲ་མི་འདྲ་ཡོད་རེད་བ། ཕྱི་རྒྱལ་ལ་ཡིན་ན་འོ་འདི་འདྲས་ཀྱི་ཅིག་ད་སྣུམ་གཙང་མ་ཅིག་ཡོད་ན་སྣུམ་ཡིན་ནའི་འགྲིག་གི་ཡོད་རེད། མར་ཁུ་ཡིན་ནའི་འགྲིག་གི་ཡོད་རེད། ཨ་མི་ཡང་ལ་ཡག་པོ་ཞེ་དྲག་རེད་བ། ཡང་ལ་གློག་མཆོད་ནི་དེ་བས་ཀྱང་ལྷག་པར་ཚ་བ་ཆེན་པོ་དང་འདི་འདྲའི་ནང་ལ་ཡིན་ན་ད་འབུ་མང་པོ་ཡོང་གི་འདུག་ཨ། འདི་ཚོ་ཅིག་མཆོད་མེ་ཡག་པོ་ཅིག་ད་ཡག་པོ་མེད་ན་དེའི་ནང་ལ་འབུ་མང་པོ་ཟ་ཅིག་ཤི་འགྲོ་གི་འདུག་ཨ། དེ་ལས་པའི་གློག་མཆོད་དང་ཡང་ལ་ཕུལ་གི་ཡིན་ན་ཡག་ཡོད་རེད་བ། འོ་འདི་འདྲ་ཡིན་དུས་གཙོ་བོ་སྣང་བ་གསལ་ཡག་ཡིན་ཙང་མཆོད་མེའི་དོན་དག་དེ་འདྲ་ཡིན་པ་འདྲ། ཡིན་གཅིག་མིན་གཅིག་གི་ཅིག་དེ་ཁོ་ཕ་གི་དེ་འདྲའི་གི་ཅིག་མཆོད་ཁུང་ནང་ཅིག་དུང་རས་ཅིག་བཟོས་ནས་དུས་ཚོད་ཡོད་ན་རབ་རེད། དུས་ཚོད་མེད་ན་ཡིན་གཅིག་མིན་གཅིག་ཅིག་དེ་འདྲའི་གི་མ་བྱུང་བ་ཡིན་ན་ཡང་ཨ་ནི་ཅིག་གློག་མཆོད་ཡང་ལ་ལ་སོགས་པ་འདི་འདྲའི་ཕུལ་གི་ཡིན་ན་ད་ཕུན་སུམ་ཚོགས་པའི་གཞི་རེད་བ། སྣང་གསལ་ཟེར་གྱི་ཡོད་པ་ཡིན་ན་ཨ་ནི་མཆོད་མེ་འབུལ་རེད། མཆོད་མེ་ཅིག་དོན་དག་ག་རེ་རེད་ཟེར་ན་ཅིག་ད་མཆོད་མེ་མང་ཉུང་རུ་བ་ག་ཚོད་ཅིག་ཕུལ་རེ་ཡིན་ན་ཡང་ བཟང་སྤྱོད་ཀྱི་ནང་ནས་ཡོད་པ་ནང་བཞིན་བྱས་ཤིང་འབུལ་ཡག་གི་ཅིག་ད་གློག་མཆོད་ཁ་ཤས་ཅིག་དང་ཡན་ལག་ཡིན་ནའི་མཆོད་མེ་ཁ་ཤས་ཅིག་ནས་མེད་ནའི་སོ་སོའི་བསམ་བློའི་ནང་ན་ཕར་དཔེ་ད་མང་པོ་ཕར་ད་རྒྱ་ཆེན་པོ་བསམ་བློ་བཏང་ནས་བཟང་སྤྱོད་ཀྱི་ཡན་ལག་བདུན་ང་ཚོ་ཡོད་རེད་པ། དཔེར་ན། ཨ་ནི་དུས་གཅིག་དེ་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་ཟེར་གསུངས་པ་ནང་བཞིན་ཅིག་དཔེ་སེམས་ཅན་གྱི་གྲངས་དང་མཉམ་པའི་འདི་འདྲས་ཀྱི་ད་དཔེ་མཆོད་པ་ཡིན་ན་ག་རེ་ཡིན་ན་འདི་ཕུལ་གྱི་ཡོད་བསམ་པ་རེད་པ་ཅིག་དང་། ཨ་ནི་མཆོད་མེ་ཕུལ་བའི་དགེ་རྩ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་ཅིག་མ་རིག་པའི་ད་གཙོ་བོ་མ་རིག་པ་མང་པོ་ཡོད་རེད། གཙོ་བོ་ད་གིན་གོང་ལ་ངས་སྐྱབས་འགྲོའི་སྐབས་ལ་ཞུས་པ་ནང་བཞིན་གྱི་ད་ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་ད་མ་རིག་པ་ཡིན་ཙང་དེ་ལྟ་བུའི་ད་མ་རིག་པའི་མུན་པ་དེ་གྱད་དེ་ཕར་བསལ་ནས་ཆོས་རྣམས་ཀྱི་གནས་ལུགས་ཇི་མ་ཇི་བཞིན་རྟོགས་ཐུབ་པས་ད་ཐར་པ་དང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཅིག་གི་ཆེད་དུ་འགྱུར་འགྲོ་བར་ཤོག་བསམ་པ་རུ་ཅིག་ག་ནས་ད་མཆོད་མེ་ཕུལ་གྱི་ཡིན་ན་ཨ་ནི་ཕུན་སུམ་ཚོགས་པའི་གཞི་ཡིན་པ་འདྲ། འོ་འདི་འདྲ་ཞིག་དཔེར་ན་མཆོད་མེ་ཅིག་ཕན་ཡོན་ཟེར་ནའི་རེད། འབུལ་བའི་སྒང་ལ་བསམ་བློ་གཏོང་སྟངས་ཡིན་ན་དེ་འདྲ་ཅིག་ནས་ཞུ་ཡ་བྱེད། ད་དེ་འདྲ་ཡིན་དུས་ད་གཙོ་ཆེ་ཤོས་ང་རང་དུས་རྒྱུན་དུ་ཕུལ་ཡག་རེད། དེ་ཡིན་ན་ཨ་ནི་འོན་ཆབ། ཨ་ནི་མཆོད་མེ། ད་ཅིག་བདུག་སྤོས་དེ་འདྲ་ཕུལ་གྱི་ཡོད་རེད་པ། འདི་ཚོའི་སྐབས་ལ་ཡིན་ན་ཅིག་ད་བསམ་བློ་གཏོང་ཡག་གཙོ་ཆེ་ཤོས་ཅིག་ག་རེ་རེད་ཟེར་ན། འོན་ཆབ་ཕུལ་གྱི་ཡིན་ནའི་མཆོད་མེ་ཕུལ་གྱི་ཡིན་ནའི་དེ་གྱད་དེ་ཕུལ་བའི་སྐབས་ལ་ཡིན་ན་མང་གསུང་ཐུབ་ཀྱི་ཡིན་ན་ནི་མཆོད་པའི་སྤྲིན་གསུང་། ཨ་ནི་ན་མོ་རཏྣ་ཏྲ་ཡ་ཡ། ན་མོ་བྷ་ག་ཝ་ཏེ། བཛྲ་ས་ར་པྲ་མ་ཏ་ཏ་ཡ། ཏ་ཐཱ་ག་ཏ་ཨ་ར་ཧ་ཏེ། སམ་མ་སམ་བུདྡྷ་ཡ་ཏ་ཡ་ཏ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེ་ཛ་བཛྲ་མ་ཧཱ་བི་ཡ་བཛྲ་མ་ཧཱ་བོ་དྷི་བཛྲ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤྭ་ཏཱ་ར་བཛྲ་ཡེ་སྭཱ་ཧཱ་ཟེར་ཏེ་མཆོད་པའི་སྤྲིན་གསུང་གི་སྔགས་གསུང་གི་ཡོད་རེད། དེ་ཞེ་པོ་ཅིག་གི་བསམ་གྱིས་མི་ཁྱབ་པ་ཡིན་པ་རེད། དེ་འདོན་གྱིན་འདོན་གྱིན་ངང་ནས་ཕུལ་གྱི་ཡོད་ན་མཆོད་པ་བྱིན་གྱིས་བརླབས་པ་དང་ཨ་ནི་ཕུལ་བའི་ཕན་ཡོན་གཉིས་ཀ་ཡོད་ཟེར་ད་དེ་མདོ་རང་ནས་མར་གསུངས་བཞག་པ་ཞིག་ཡིན་པ་རེད། འོ་འདི་འདྲ་ཡིན་དུས་དེ་གསུང་ཐུབ་ན་རབ་བྱེད། མཐའ་མའི་འདི་འདྲའི་སྔགས་དེ་གཅིག་བློ་ལ་འགྲོ་ན་མ་འགྲོ་དེ་ཤེས་ལ་མ་ཤེས་ལ་ཡོད་པ་ཡིན་ན་ད་ཨོཾ་ཨཱཿཧཱུྃ་གསུམ་ང་ཚོ་མི་ཤེས་པ་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་དུས་འབྲུ་གསུམ་གྱིས་བྱིན་གྱིས་བརླབས་པ། ཨོཾ་གྱིས་གཅིག་པི་ཀའི་ད་མི་གཙང་བ་ལ་སོགས་པ་དེ་གྱད་སེལ་ཡག་ཨཱཿ་ཨེ་ནི་ག་ས་བ་ར་བྱིན་གྱིས་བརླབས་པ། ཧཱུྃ་གིས་ཨེ་ནི་བས་ད་ག་ས་བ་ར་བས། རྒྱ་ཆེན་པོ་ལ་བ་ད་དེ་འདྲ་གི་ད་མང་པོ་ལ་བ་སྤེལ་བ་དེ་འདྲ་ཡིན་དུས་དེ་འདྲ་གི་ཨོཾ་ཨཱཿཧཱུྃ་ཟེར་ཡག་ད་འབྲུ་གསུམ་གྱི་ད་འདི་ད་གསུང་མ་ཐུབ་པ་གང་ཡང་ཡོད་མ་རེད་པ། འདི་འདྲའི་འདོན་གྱིན་འདོན་གྱིན་ངང་ནས་ཨེ་ནི་ང་ཚོ་ཡ་ད་ག་རེ་ཟེར་དགོས་རེད་དེ། འོན་ཆབ་ཕུལ་གྱི་ཡིན་ནའི་རེད། མཆོད་མེ་ཕུལ་གྱི་ཡིན་ནའི་རེད། འདི་འདྲ་ཅིག་གསུང་ཐུབ་ན་ཡག་པོ་ཞེ་དྲག་ཡོད་ས་རེད། དེ་འདྲ་ཡིན་དུས་ད་མཆོད་པའི་སྤྱིར་བཏང་ང་རང་ཚོ་ད་དུས་རྒྱུན་ཕུལ་ཡག་མཆོད་པའི་ནང་ལ་ཡིན་ན་དེ་འདྲ་ཡིན་ནའི་ཡོད་རེད་པ། དེ་འདྲ་ཞིག་བྱས། ད་ཡར་སྒྲིག་ཡག་གི་ཅིག་བཟའ་བ་དང་བཅའ་བའི་ནང་ལ་ཡིན་ན་མི་ཅིག་ད། དེ་ཅིག་དུས་རྒྱུན་གྱི་ང་རང་ཚོ་ཅིག་མི་གཏོར་མ་བཞེངས་ཡག་ཡོད་རེད། གཏོར་མ་ཡི་གཙོ་བོ་རུ་མི་གཏོར་མ་བཞེངས་ཐུབ་ཀྱི་ཡོད་ན་གཏོར་མ་བྱེད། གཏོར་མ་བཞེངས་ཐུབ་ཀྱི་མེད་ན་ཅིག་བཟའ་བ་དང་བཅའ་བའི་རིགས་ཅིག་གཙང་མ། བལ་སི་ཀུ་ཊིན་ཡིན་ནའི་རེད། ཤིང་ཏོག་གི་སྤྲིན་ཡིན་ནའི་རེད། ཐ་ན་ཅིག་དུས་རྒྱུན་ང་རང་ཚོ་ད་ལྟོ་ཆས་དུས་གསུམ་གསུམ་ཟ་གི་ཡོད་རེད་པ། ལྟོ་ཆས་ཟ་བའི་ཅིག་ཕུད་ཞོགས་ཀས་ཡར་ལངས་ནས་ཅིག་ཇ་ཕུད་དང་། ཉིན་གུང་དགོང་དག་ཁ་ལག་ག་རེ་ཟ་གི་ཡོད་ནའི་དེའི་ཕུད་རེད་པ། དེ་འདྲ་ཕུལ་ཐུབ་ཀྱི་ཡོད་ན་རབ་བྱེད། དེ་འདྲ་ཕུལ་ཐུབ་ཀྱི་མེད་ནའི་ཅིག་ཡི་གེ་ཡར་བསྒྲིགས་ནས་དེ་འདྲ་གི་ཕུལ་གྱི་མེད་པ་ཡིན་ན་ཡང་ཨ་ནི་སྔོན་ལ་ཅིག་ད་གང་ལྟར་མཆོད་པ་འབུལ་བའི་ཚིག་དཔེར་ང་ཚོ་མང་པོ་ཡོད་རེད་པ། དཔེར་ན་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ་ཟེར་ཅིག་སྔོན་ལ་ཡར་དེ་ཕུལ། ང་རང་ཚོ་ཐུགས་ཟད་ན་ཡག་པོ་ཡོད་པ་འདྲ། ཐུགས་སུ་ཕུལ་གྱི་ཡིན་ན་མཆོད་པ་དང་གཙོ་བོ་དེ་ཚོ་ཆགས་ཀྱི་ཡོད་རེད་པ། དེ་མ་གཏོགས་པའི་ཅིག་ལམ་སང་ཁ་ལག་ཁ་དེ་ལེན་ལོང་མེད་ན་ཅིག་ལམ་སང་བས་ད་ག་རེ་ཟེར་དགོས་རེད། ཨ་ནི་ཅིག་ཨོཾ་ཨཱཿཧཱུྃ་གསུམ་བཅས་འདོན་ལོང་མེད་ཚོར་དེ་འདྲ་བྱས་ན་ཏོག་ཐབས་སྐྱོ་པོ་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་མཆོད་པ་གཙོ་བོ་དེ་ཚོ་ཆགས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཨ་ནི་ད་ངས་མཆོད་པའི་སྒང་ནས་མར་མདོར་བསྡུས་རེ་ཞུས་པ་ཡིན་ན་དེ་འདྲ་བྱས། ཨ་ནི་ཡང་དོ་སྣང་གནང་མཁན་ཡིན་ན་ད་མཆོད་པའི་སྐོར་གྱི་ཕན་ཡོན་དང་ཨ་ནི་ག་འདྲ་ག་འདྲ་བསམ་བློ་གཏོང་དགོས་ཀྱི་ཡོད་མེད་ཡང་དཔེ་དེབ་ནང་ལ་རྒྱས་ཤིང་རྒྱས་པ་ཡོད་རེད་པ། འོ་འདི་འདྲ་ཡིན་དུས་ད་ངས་བསྡུས་བསྡུས་རེ་ཞུས་པ་ཡིན་ན་དེ་འདྲ་ཞིག་བྱས། ད་ད་ལྟ་འདི་རིན་པོ་ཆེ་དཔེར་ན། ད་ཕྱག་འཚལ་ཡ་དེའི་སྐོར་ལ་ཡ། ངོ་སྤྲོད་ཅིག་གནང་རོགས་ཞུ་བ་ཡིན། འདི་ག་རེ་ཟེར་ན་འདི་ཡང་ཕྱག་འཚལ་བའི་སྐབས་ལ་ཡ། ཅིག་ཀུན་སློང་ར་མོ་ག་འདྲ་འཁྱེར་དགོས་ཡོད་མེད། ཨ་ནི་ཅིག་ཡང་ཅིག་གཟུངས་སྔགས་བགྲང་དུས་ག་རེ་བགྲང་དགོས་ཡོད་མེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་ལྟ་ཕྱག་འཚལ་ཡ་དེའི་སྐོར་ལ་ཡ་ཅིག་ཡང་ཕྱག་བསྐུམ་ཕྱག་སམ་བརྐྱང་ཕྱག་སམ་མང་པོ་བརྗོད་པ་ཡིན་ཙང་དེའི་ཐོག་ལ་རིན་པོ་ཆེ་གིས་ཨ་ནི་ཅིག་ག་སོང་ད་འགྲེལ་བཤད་ཕི་ཙི་གསུང་རོགས་ཅིག་ཞུ་བ་ཡིན། ད་ད་ལྟ་རྒན་གྱིས་གསུང་ཡ་འདི་དཔེ་ཡག་པོ་འདུག་དེ་འདྲ་ཡིན་ད་ད་ཕྱག་ཏན་ཏན་རང་ང་རེད། ད་ཅིག་ཉེ་བའི་ལོ་ཤས་ནང་ལ་ཡིན་ན་ཧ་ལམ་ད་ལོ་ལྟར་ཞིག་དེ་དགུན་ཁ་རྡོ་རྗེ་གདན་ལ་མར་སླེབས་ཀྱི་ཡོད། དེ་འདྲ་ཡིན་ད་ད་མི་གནས་རྩ་ཆེན་པོ་ཡིན་ན་ལོ་རེ་ནས་ལོ་རེ་ད་སྐྱ་སེར་མི་མང་པོ་ཞེ་པོ་ཅིག་ཕྱག་འཚལ་མཁན་སླེབས་ཐུབ་འདུག་དངོས་གནས་དཔེ་དད་པ་སྐྱེ་ཡག་རང་དཔེ་ཡག་པོ་རེད། ད་ཡིན་ན་ཡང་ཕྱོགས་འགའ་ཞིག་ལྟར་ད་ཅིག་ད་མ་ཤེས་པའི་དབང་གིས་རེད་པ། ཅིག་ད་ཕྱག་འཚལ་ལུགས་ཅིག་ཏོག་ཁ་ཚ་བ་རེ་ཅིག་བལྟས་མཚན་ཉིད་མ་ཚང་བ་རེ་དེ་འདྲ་མཐོང་བསྡད་དུས་ཅིག་གང་འདྲ་བསམ་པར་དེ་འདྲའི་དྲན་འདུག་བ། དེ་འདྲ་ཡིན་ན་དེ་ཚོ་སྒང་ལ་ཡང་ངས་མར་ཅིག་ངོ་སྤྲོད་རེ་ཞུས་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བ། འོ་འདི་འདྲ་ཡིན་དུས་ད་ཕྱག་སྒང་ལ་ཡིན་ན་སྤྱིར་བཏང་ཕྱག་ཕྱག་ལ་ཡིན་ན་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་གསུམ་ཡོད་ས་རེད། ད་ལུས་ཀྱི་ཕྱག་ལ་ཡིན་ན་ཨ་ནི་ཅིག་ད་བརྐྱང་ཕྱག་བསྐུམ་ཕྱག་ད་ཡོངས་གྲགས་རུ་བྱས་ན་ཨ་ནི་ཅིག་བསྐུམ་ཕྱག་ཟེར་དུས་ཡན་ལག་ལྔ་དེ་དཔེ་ས་ལ་རེག་ངེས་བྱས། དཔྲལ་ཀོང་ས་ལ་གཏུགས་ནས་ད་དེ་ཡིན་ན་འདུལ་བའི་ལས་ཕྱག་ཟེར་ཡོད་དེ་བསྐུམ་ཕྱག་ཟེར་བྱས། ད་བརྐྱང་ཕྱག་ཟེར་དུས་ཡིན་ན་ཨ་ནི་ད་སྡོང་པོ་ལྟར་འགྱེལ་བ་ཟེར་དུས་ཡིན་ན་དཔེ་ཤིང་སྡོང་མར་ས་ལ་འགྱེལ་བ་ནང་བཞིན་གཅིག་གི་ཨ་ནི་ད་ཡ་བརྐྱང་ཕྱག་དུས་རྒྱུན་ང་རང་ཚོ་ཡོངས་གྲགས་བརྐྱང་ཕྱག་ ད་དེ་ལ་ཡིན་ན་ང་རང་ཚོ་ཕྱག་འཚལ་བའི་སྐབས་ལ་ཡིན་ན་ཨ་ནི་ག་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར་ན་ཅིག་བྱུང་ན་འདུག་སེ་ད་ལག་གཉིས་འདུག་ནང་ལོགས་ལ་ཚུར་མཛུབ་མོ་གཉིས་ཚུར་ནང་ལོགས་ལ་བཀུག་ནས་ད་སྤྱན་རས་གཟིགས་ཀྱི་ཕྱག་ནང་བཞིན་བྱས་ཚུར་ནོར་བུའི་དབྱིབས་ཅན་འདུག་སེ་བྱས་ཐོག་མ་སྤྱི་བོ་ལ་ཡ་གཅིག་བྱས། འདི་ག་རེ་རེད་ཟེར་ན་ཨ་ནི་ཅིག་དབུ་གཙུག་ཏོར་འགྲུབ་ཡག་ཨ་ནི་འདི་ཅིག་ད་དཔྲལ་བའི་འཁྲིས་དེ་ཡིན་ན་ཨ་ནི་མཛོད་སྤུ་འགྲུབ་ཡག་སངས་རྒྱས་ཀྱི་ད་མཛོད་སྤུ་འཆོར་བ་འདི་འགྲུབ་ཡག་ཨ་ནི་མགྲིན་པའི་སྟེང་ལ་གཏུག་ཡག་དེ་གསུང་ཚངས་པའི་དབྱངས་འགྲུབ་ཡག་སྙིང་ག་ལ་འདུག་སེ་བྱས་ཡག་དེ་ཐུགས་རྣམ་པ་ཐམས་ཅད་འགྲུབ་ཡག་དེ་འདྲས་ཀྱི་ད་དོན་དག་དྲན་ཐུབ་ན་ཡག་པོ་རེད། དེ་མེད་ན་དེ་འདྲས་ཀྱི་མཚོན་དོན་ཡིན་པ། ད་བཞི་ཡོང་གི་མེད་ནའི་ཨ་ནི་འདུག་གསུམ་དེ་ངེས་པར་དུ་དགོས་ཀྱི་ཡོད་པ་རེད། དེ་མ་གཏོགས་པའི་ཅིག་འདི་འདྲས་ཅིག་རྒྱབ་ལོགས་ལ་